ཨོ་ལྷན་རྒྱས་རྣམ་པ་ཚང་མ་ཡིན་ཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ད་ཚང་མ་བདེ་བོ་ཡིན་ཤག་རེད། ཁ་སང་ངེད་ཀྱིས་བརྙན་ཐུང་ཅིག་བླུགས་པ་ཡིན། ཚང་མ་ཡིས་མང་པོ་ཞིག་ལྟ་ཤག་ངེད་ཀ་ཅིག་ཧའུ་སི་ཊུར་ལ་ཅིག་བླུགས་ཤག་རོ། ད་རིང་གི་ཧའུ་སི་ཊུར་འདི་ཁ་སང་ངེད་ཀ་ཅིག་ཧའུ་སི་ཁང་པ་མ་རེད། ངས་ཁྱེད་རྣམ་པ་ལ་ཁང་པ་འདི་སྦྱིན་བདག་སུ་རེད་ཟེར་ན་སྦྱིན་བདག་ཁོང་ཚོ་ག་ཅིག་རེད། ད་ལྟ་ང་ཚོ་ཅོ་ཅོ་ག་ཅིག་རེད། ཅོ་ཅོ་ཁང་པ་དཔེ་འདི་རོ། འོ་འདི་འདྲ་རེད། ནི་ཁྱེད་རྣམ་པ་ཚང་མ་ལ་ཁ་སང་ངེད་ཀྱི་ཁང་པ་འདི་སྐོར་ལ་མང་པོ་ཅིག་བླུགས་ར་དོ་སྣང་ཞུ་སྤྲད་ཤག་རོ། ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། ང་ཁང་པ་འདི་མཇལ་བསྟན་ཡིན་རོ། ད་ལྟ་ད་ང་རང་ཁང་པ་མ་རེད། ཅོ་ཅོ་ཁང་པ་རེད། ནི་ཁ་སང་ངས་བི་ཌིའོ་འདྲ་བོ་བཟོས་ཁྱེད་རྣམ་པ་ལ་ལྟད་མོ་ཕུལ་ཡིན་པ། ཚང་མ་དགའ་པོ་ཞུ་གནང་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། ད་རིང་གི་ཁང་པ་འདི་སྦྱིན་བདག་དེ་གཙོ་བོ་ཕྲུ་གུ་ཁོ་ཚོ་ག་ཅིག་རེད། ང་ད་ལྟ་བ་ཛར་ལ་སླེབས་བསྡད་ཡོད། རོགས་པ་སླེབས་བསྡད་ཡོད། ཁང་པ་ཡར་མར་སྤོས་རོགས་ཡོད། ད་ང་རང་ཚོ་སྤུན་ཀྱག་ནང་ཚོ་ཁང་པ་སྤོས་ཀྱི་རོགས་པ་འདྲ་བོ་བྱེད་བྱས་ན་ཕར་ཚུར་ཕན་ཐོགས་པོ་འདུག་འདི་ཡིན་ཙང་ཨ་ནི་ཁང་པ་སྤོས་ག་སླེབས་བསྡད་ཡོད། འོ་འདི་འདྲ་རེད། ད་ལྟ་ཁང་པ་སྤོས་བསྡད་རོགས་རྗེས་ལ། བི་ཌིའོ་ག་ནས་ག་ནས་ཞུ་གི་འདུག་ཁྱེད་རྣམ་པ་སྟོན་གྱི་འདུག་བྱུང་རོགས། ད་ངས་ཁ་སང་ངས་ཧའུ་སི་ཊུར་ཁང་པ་ཅིག་བླུགས་ཤག་རེད། ཁྱེད་ཚོ་དཔེ་ཡག་པོ་ལྟ་ཤག་ཚང་མ་དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཐུགས་རྗེ་གནང་ཞུ་ཡིན་རོགས། ངེད་ཀྱི་ཁ་ཅིག་བི་ཌིའོ་འདི་ཌི་ལིཊ་ཆགས་སོང་། གང་ཡིན་ཟེར་ན་བི་ཌིའོ་དེ་གཉིས་ཆགས་འདུག་རོགས། གཉིས་ཆགས་འདུག་གཅིག་དེ་བི་ཌིའོ་དེ་འཛུལ་མི་འདུག་ལབ་ཤག་རོགས། ངེད་ཀྱི་བི་ཌིའོ་དེ་ཌི་ལིཊ་ཆགས་འདུག་གོ་འདུག་བི་ཌིའོ་དེ་གཞན་པ་དེ་གཉིས་ཆ་ཆ་ལ་ཌི་ལིཊ་ཆགས་ཤག་ངས་དེ་མགོ་ནས་བླུགས་བཞག་ཡོད། ཁྱེད་རྣམ་པ་ཚང་མ་མགོ་ནས་བཀོད་པ་དེ་གཟིགས་རོགས་གནང་ཞུ་ཡིན་རོགས། ང་ཚོ་དེ་ལ་འགྲོ་རོགས། བ་ཛར་གྱི་ད་ལྟ་འདི་ཅོ་ཅོ་ཁོང་ཚོ་ཁང་པ་ད་ཡར་མར་སྤོས་ལས་ཀ་མང་པོ་འདུག་རོགས། ད་ལྟ་དེ་ཞིག་ལས་འདི་ཤེ་རང་འགྲོ་ཅིག་ལེན་དགོས། ཤེ་རང་ལེན་ག་འགྲོ་ཡོད། ངས་ལམ་ཁ་ལ་འགྲོ་རོགས། བི་ཌིའོ་གལ་ཆེ་ཤོས་རང་ན་སྟོན་གྱི་འདུག་བྱེད་དགོས་རོགས། ཁྱེད་རྣམ་པ་ཚང་མ་གཟིགས་གཟིགས་ཕེབས་ཤོག་ཡ་ཡ་ཤེས་དང་། ཧེ་ལོ་ཤེས་དང་། དེ་རིང་ངེད་ཀྱི་བར་ཌེ་ཡིན་ལ། ད་རིང་པི་ཡང་གི་སྐྱེས་སྐར་ཡིན་ས། པི་ཡང་སྐྱེས་སྐར་ལ་གཞས་བཏང་ཡིན་ས་ཤེས་དང་། जंगल जंगल है पापा। ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ལྷན་རྒྱས་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་ཤག་རེད། བདེ་པོ་ཞེ་དྲག་ཡོད་ཤག་རེད། ཚང་མ་ད། ཨ་ནི་ད་རིང་ཁ་སང་ངས་བརྙན་ཐུང་མང་པོ་ཞིག་ལེན། ཁྱེད་རྣམ་པས་དངོས་གནས་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་སྙིང་གི་རུས་པའི་གཏིང་ཐུགས་རྗེ་གནང་ཞུ་ཡིན་རོགས། ངེད་ཀྱི་བརྙན་ཐུང་ལྟ་མཁན་སུ་ཡིན་ན་དང་པོ་བརྙན་ཐུང་ཨ་ནི་ལྟ་མཁན་མང་པོ་ཞིག་འདུག་རོགས། འདི་སབ་སི་ཀ་རེབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡིན་རོགས། འདི་ནང་བཞིན་དགའ་རྟགས་གནང་རོགས་གནང་ཞུ་ཡིན་རོགས། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན་རོགས། དེ་རིང་ང་ཚོ་དེ་སྤུན་ཀྱག་ཡོད་རོགས། དེ་ནང་བ་ཛར་སླེབས་བསྡད་ཡོད། འདི་ཁང་པ་ཡར་མར་སྤོས་བྱས་ནི་ད་ལྟ་དེ་རིང་ཁོ་རང་ཚོ་བུ་ཡོད་རོགས། བུ་ད་ལྟ་ཡིད་འཕྲོག་ཡོད་རེད་ཡ། ཡིད་འཕྲོག་ད་ལོ་7ལ་སླེབས་ཀྱི་ཡོད་རེད་ཟེར་བ། འདི་གི་དེ་རིང་སྐྱེས་སྐར་ཆུང་ཆུང་ཞིག་བཏང་ཡ་རེད་ཤག་འདི་ཁྱེད་རྣམ་པ་ལ་ནི་བརྙན་ཐུང་ཕུལ་གི་ཡོད་ཅིག་རོགས། འདི་ནང་བཞིན་གྱི་དེ་ཚེ་པི་ཡང་གི་ནི་གཞས་འདྲ་བོ་ཁ་ཤས་ཁ་ནས་གཞས་འདྲ་བོ་བཏང་ཟིན་ཉིན་རྗེས་མ་རང་མ་རང་ཡ་འདི་བི་ཌིའོ་ཅིག་ཉུང་ཉུང་བཟོས་ར་འདི་ནང་བླུགས་བཞག་གོ། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོགས། ད་དུང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། དེ་ངེད་ཀྱི་རྒྱབ་སྐྱོར་ག་ཚོད་མང་གནང་ན་ང་བརྙན་ཐུང་གང་མང་མང་བཟོ་ཡས་ཀྱི་འདོད་པ་འདྲ་བོ་དང་འཆར་གཞི་འདྲ་བོ་ཞིག་སླེབས་འདུག་རོགས། ཁྱེད་རྣམ་པས་རྒྱབ་སྐྱོར་མ་གནང་པ་ཡིན་ན་ནི་ངེད་ཀྱི་བརྙན་ཐུང་ཞེ་དྲག་ཞེ་དྲག་བཟོ་ཐུབ་མི་འདུག་ངས་བརྙན་ཐུང་ད་ལྟ་ཁ་སང་ལའིབ་ནང་འགྲོ་རྒྱུ་རེད། དེ་ནང་བཞིན་བརྙན་ཐུང་ཁ་ཤས་བླུགས་ཡོད་རོགས། ཚང་མ་དཔེ་ཡག་པོ་ལྟ་ཤིག་རོགས། ཁ་སང་ངེད་ལ་ངས་ཧའུ་སི་ཊུར་ལས་ཁང་པ་ཅིག་བི་ཌིའོ་ཅིག་བླུགས་ཡིན་ལབ་སོང་། འདི་ཌི་ལིཊ་ཆགས་སོང་། དེ་དངོས་གནས་དེ་དཔེ་ཡག་པོ་ལྟ་ཤག་ར། མི་1000་ཙམ་གྱིས་ལྟ་ཤག་ར། མཚན་གཅིག་ལ་དཔེ་ཡག་པོ་ར། དེ་ག་ཅིག་ཌི་ལེཊ་ཆགས་ལབ་ན་བི་ཌིའོ་དེ་གཉིས་ཆ་ལ་འཛུལ་འདུག་ར། བི་ཌིའོ་གཅིག་དེ་ཁོ་ཚོ་གིས་ད་ཁྱོད་རང་འཛུལ་མི་འདུག་འཕྲོ་བརླག་འགྲོ་མི་འདུག་ལབ་སོང་། ངས་ཌི་ལེཊ་བཏང་བཞག་ཡིན་པ། དེ་ཡིན་ཙང་བི་ཌིའོ་དེ་མེད་ཆགས་སོང་ར། བི་ཌིའོ་དེ་ངས་ཁ་སང་འགོ་ནས་བླུགས་བཞག་ཡོད། ཁྱེད་རྣམ་པ་ད་ལྟ་ལྟ་གི་འདུག་ར། དེ་ཡིན་གཅིག་མིན་གཅིག་1K་རེད། 2K་ག་ཚོད་གང་མང་མང་གཟིགས་རོགས་གནང་ཞུ་ཡིན། ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ར། ངས་བརྙན་ཐུང་གང་མང་མང་བཟོ་ཡས་ཀྱི་ངས་འབད་བརྩོན་བྱེད་ཀྱི་ཡོད་ལ། ཁྱེད་རྣམ་པའི་རྒྱབ་སྐྱོར་འདི་དང་འདི་འདྲ་བོ་རྒྱབ་སྐྱོར་མང་པོ་ཞིག་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། འོ་འདི་འདྲ་འདྲ་བོ་ཞིག་རེད། ད་རིང་གི་བརྙན་ཐུང་དེ་ངའི་སྐྱེས་སྐར་ད་དེ་རིང་ཕུག་གི་2025་གི་ངའི་ད་རིང་སྐྱེས་སྐར་དེའི་བི་ཌིའོ་ཚར་དང་པོ་ཆགས་ཀྱི་འདུག་ར། འདི་ངས་ཁྱེད་རྣམ་པ་ལ་ནི་ཡུལ་གྲོགས་སྐྱེས་སྐར་ག་འདྲ་ག་འདྲ་བཏང་གི་འདུག་ཁྱེད་རྣམ་པ་ལ་བོད་སྐད་བོད་སྐད་བྱེད་དགོས། འོ་ལགས་སོ། ཚང་མ་ལ་སྐྱེས་སྐར་རེད། ཡུལ་གྲོགས་བདེ་ལེགས་སོ། ཡུལ་གྲོགས་ཁྱེད་རང་བར་ཌེ་རེད་ད་དེ་རིང་། བཀྲ་ཤིས་བདེ་ལེགས་ལབ་ཚང་མ་ལ། ཡུལ་གྲོགས་ཁྱེད་རང་གི་ལོ་7་ར་བར་ཌེ། ལོ་7་གྱི་སྐྱེས་སྐར་རེད་ད། སྐྱེས་སྐར་བཏང་ཡ་ད་ལྟ་ཁོ་འདི་འདྲའི་གྲོགས་རྩེད་མོ་རྩེ་དེ་ཞེ་ཡོ། དེ་བྱས་ཁོ་བར་ཌེ་བཏང་ར་ངས་སྟོན་གི་འདི་བྱུང་བ་ད་སྤུ་གུ་དེ་འདྲ་ད། སྤུ་གུ་ལ་དེ་འདྲ་ད། སྤུ་གུ་ལ་དེ་འདྲ་ཡོད་རེད་ད་རྩེད་མོ་ར་རྩེ། སྤུ་གུ་དེ་འདྲ་ད། ཕོ་གསར་ར་ཕོ་གསར་བི་ཛི་ཆགས་འགྲོ་གི་རེད་ད། Good job, good job. One, two, three, everybody. ལོ་7་ཆགས་སོང་། ཉི་ལྗོངས་ལོ་7་ཆགས་སོང་། ད་ཉེས་པ་ཡིན་དོ་ལ། ཉི་ལྗོངས་ཀྱི་ལོ་7་ལ་བཀྲ་ཤིས་བདེ་ལེགས། འོ་ཡ། Oh my God, མེ་འབར་སོང་ད། ཤི་ས། ཨ་ཕ་ཤེས་ཆེ་ལ་ས། ཨ་ཕ་ཤེས་ཆེ། ཨ་ཕ་ཤེས་ཆེ་ད། ཨ་ཕ་དྲི་བ་རེད། ཨ་མ་གི་ད་སྐྱོ་དྲན་ལ་ས། ཨ་མ་དང་ཨ་མ་གི་དྲན་ལ་ས། ད་སྐྱོ་དྲན་ལ་ས། ཨོ་ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་པེ་ཡ་དང་པེ་ཡ་པེ་ཡ་དང་བ་དེ་ད། ཨ་མ། བཀྲ་ཤིས་བདེ་ལེགས་ལ་པེ་ཡ་དང་བ་དེ་ད། དེ་ཨ་ཅག་དེ་ཨ་ཅག་ཨ་ཅག་དེ་དེ། Unboxing. Oh, unboxing. Unboxing. ཁོའི་ཡུལ་ལ་མཉམ་དུ་ལུས་འདི་དང་། མཉམ་དུ་ལུས་ཡིན་ས་རེད། ཡང་ལུས་མ་ལུས་ཀྱི་རེད། Lucky number 7, བསྟན་འཛིན་གཡུ་སྒྲོན་ལོ་7་ཚེ་རིང་། དཀོན་མཆོག་གསུམ་ལ་མཆོད་པ་ཕུལ། དང་པོ་དེ། དེ་ནི་དཀོན་མཆོག་གསུམ་ལ་ཞིག་ཡིན་ད། སྨོན་ལམ་རྒྱབ། དཀོན་ ཆོས་སྒྲོན་འདི་ལ། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་ཁྲི་ཕྲག་བར་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་ལ་བར་ཆད་མ་ཡོང་ཞིང་བོད་རང་བཙན་ཨ་ནི་མགྱོགས་པོ་ཐོབ་སྨོན་ལམ་ཡོད། ཨེ་རྒྱལ་ལོ། ཨེ་རྒྱལ་ལོ། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་ད། ལགས་སོ། ཨ་ཕ་ལོ། ཨ་ཕ་ལ། ཨ་ཕ་ལོ། ཨ་ཕ་ལོ། ཨ་ཕ་ལ། ཨ་ཕ་ལ་ཀེག་ལོ་ར་ཡ། ཨ་ཕ་ལ། ཨ་ཕ་ཐམ་མ་ས་ལ། ཨ་ཕ་བུ་ལ་སྤྲད་པ་ར། དཔལ་སྤྲད་དཔལ་ལ། དཔལ་ལ་སྤྲད་དཔལ་ལ་སྤྲད་གོ་ཡག་ཡག་དཔལ་སྤྲད་དཔལ་ཁ་བཏང་ལ། ཨ་ཆི་དཔལ། སམ་ནི་ར་མ། ཨ་ཅག་ལུ་ཨ་ཅག་ལ། ཨ་ཅག་ཨ་ཅག་ཨ་ཅག་ད་ཡག་པོ་ཞིག་ད་སྐད་གྲགས་ཆགས་སོང་། སྐད་གྲགས་སྐད་གྲགས་སྐད་གྲགས་ད་པར་ཊི་བཏང་སོང་། དེ་ཡུ་ཊུབ་པར་གསར་པ་ཅིག་སླེབས་ཤག་ལས་དེ་ད་ཤི་བསྡད་ཤག་ཚང་མ་དེ་བི་ཛི། ད་མོ་བི་ཌིའོ་ཤུད་བསྡད་ཤག་ལའིཀ་ཤེར་སབ་སི་ཀ་རའིབ་ཚང་མ་དེ་ད་ཚ་ལ་ས་དེ་ང་ཚོ་ད་ལྟ་དེ། ཁ་ལག་ཡག་པོ་ཟ། དེ་བསམ་གཏན་ར་མ་ཁ་ལག་འབུ་ཟ་གི་ཤི་ད། འབུ་ཡག་པོ་ཟ། པེ་ཨ། ཁ་ལག་ཡག་པོ་ཟ་ལོ། པེ་ཨ་གུཌ། གུཌ། ཁ་ལག་ཡག་པོ་ཟ། ཞལ་ལག་སྙིང་པོ་གནང་གོ་ལོ། ལགས་སོ། ཡིད་འཕྲོག་ལགས་སོ། ཧེ་པི་བར་ཐ་ཌེ། ཡིད་འཕྲོག་དེ། ཧེ་པི་བར་ཐ་ཌེ་ལབ། ལབ་མར་ད་ཁ་ལབ། ཧེ་པི་བར་ཐ་ཌེ། Happy birthday, happy birthday. ཡ་ལ་ཡ་ལ་ཚང་མ་ལག་པ་ཟ། ཡག་པོ་ཟ། ཡ་ཡིད་འཕྲོག་ཟ། ཁོང་ཟ་ཐོག་ཁ་ཙེལ་ཟ། འདྲེ་ཡག་པོ་རྩེ་ཨ། ལ། ཡིད་འཕྲོག་ཡག་པོ་རྩེ་ཤོག་ལ། ཡིད་འཕྲོག་ཡག་པོ་རྩེ་ད། ད་ཤོག་འདི་ནས་ཤོག་འགྲོ་དུས་ཡ། ཉི་མ་རྒྱུ་ད། ཏྲ་ཡི་དུས། འགྲོ་དུས་ཡ། ཁོ་རོ་འགྲོ་དུས་ཚོད་རེད། ཡིན་ནི་མ་ཟམ་པ་ག་འགྲོ་དུས་ཡ། ག་ལེ་ག་ལེ་རྒྱུ་ད། སིམ་ནས་རྒྱུ་འོན་ཏེ་ལྕགས་སིམ། སྐྲག་སོ་སྐྲག་སོ། ཨ་ཡེ་སྐྲག་ཞིག་ལོག་ག་མི་འདུག་ཨ་ཀེ། འགྲོ་ཐུག་མེད་འགྲོ་ཐུག་མ་ཟེར་འགྲོ་ཐུག་དེ། ཨེ་སྐྱག་ཚུན་ཚོགས་འདུག་གོ་ཡ་ལོག་ག་མེད་ཏོག་ཏོ་བྱས་ཇོ། ཆོམ་ད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།